གྲོགས་པོ་ཆུང་ཆུང་ཚོ། ངས་ཁྱེད་ལ་སྒྲུང་ཅིག་ཤོད། ཡག་པོ་ཞིག་ཉན་ཨ། སྔོན་མ་སྔོན་མ་ནས་ངང་པ་གཉིས་དང་རུས་སྦལ་གཅིག་ཡོད་རེད། ཁོང་ཚོ་མཚེའུ་ནང་བསྡད་ཀྱི་ཡོད་རེད། ཨིན་ཇི་ལ། ལོ་ཁ་ཤས་འགྲོ་ནས་ལུང་པ་ལ་ཆར་པ་ཏག་ཏག་རྒྱག་མ་རེད། ཨི་ཅག་ངང་པ་ཁོང་ཚོ་གཉིས་སྐད་ཆ་བཤད་རེད། ཨི་ཅག་ཁོང་ཚོ་ལ་ང་ཚོ་ད་འགྲོ་དགོས་གཞན་པ་འདི་ཤི་གི་རེད། ཁོང་ཚོ་སྡུག་བསྔལ་ཐུག་དུས་རུས་སྦལ་ན་རེ། རུས་སྦལ་ལ་རེ། གྲོགས་པོ་གྲོགས་པོ་ངའི་སྐུ་ཅིག་ཁྲིད་དྲ། ངང་པ་གཉིས་ལ་རེ། ང་ཚོ་ཁྱོད་ཚོ་ག་ནས་ཁྲིད། ང་ཚོ་ཁྱོད་ག་ནས་ཁྲིད་འོ་རེ། རུས་སྦལ་ལ་རེ། ང་དཀྱིལ་ད་ང་རྒྱུག་པ་ལ་དཀྱིལ་ལ་ཟིན་དགོས། ཁྱོད་ཚོ་ནས་ལ་ཟིན། ཨིན་ཅག་ངང་པ་གཉིས་དེ་ཚོ་ལ་དཔེ་སྤྱང་པོ་ཏག་ཏག་ཨིན་ཅག་ངང་པ་གཉིས་དེ་ཚོ་རུས་སྦལ་ལ་བསླབ་བྱ་ཅིག་སྟེར། ཨིན་ཅག་ངང་པ་གཉིས་ལ། ང་ཚོ་འཕུར་དུས་སྐད་ཆ་མ་བཤད་ལར། ཨིན་ཅག་ཁོང་ཚོ་འཕུར་རེད། ཨིན་ཅག་འཕུར་འཕུར་འཕུར་མུ་མཐུད་ནས་འཕུར་ནས། ཨིན་ཅག་ཁོང་ཚོ་ལུག་རྫི་སྤེན་པ་དང་བས་ནས་མཐོང་རེད། ལུག་རྫི་ཧ་རེ་ན་ཙ། ཨིན་ཅག་ལུག་རྫི་དེ་ཚོ་ལར། ཨ་མ། ངང་པ་གཉིས་དེ་ཚོ་དཔེ་སྤྱང་ང་ལ། ང་ངང་པ་གཉིས་སྤྱང་པོ་ཨེ་ནས་དོ་མཐོང་མེད་ལར། ཨིན་ཅག་རུས་སྦལ་དེ་ངའི་ཐབས་ཤེས་རེད་བསམ་རེད། ཨིན་ཅག་སེམས་པ་དེ་སྐྱོ་རེད། ཨིན་ཅག་མུ་མཐུད་ནས་འཕུར་རེད། ཨིན་ཅག་མུ་མཐུད་ནས་འཕུར་ནས་ཁོང་ཚོ་སྤུ་གུ་རྐང་རྩེད་སྤོ་ལོ་དོ་ཨེ་ནས་རྩེ་དེར་སྤུ་གུ་ཨེ་ནས་མཐོང་རེད། ཨིན་ཅག་སྤུ་གུ་གཉིས་སྤུ་གུ་ཚོ་ལ་རེད། ཨ་མ་ངང་པ་གཉིས་དེ་ཚོ་དཔེ་སྤྱང་ང་ལ་ལར། ཨིན་ཅག་ལ་རུས་སྦལ་ལར། ད་ང་ཚོ་མུ་མཐུད་ནས་འཕུར་ན་ཨིན་ཅག་ཡང་ཅི་ཅིག་མཐོང་ན། མི་ཡང་ཅི་མཐོང་ན་ཨིན་ཅག་ངང་པ་དཔེ་སྤྱང་པོ་འདུག་ལ་ནས། ང་ཁོང་ཚོ་ལ་འགྲེལ་བཤད་རྒྱག་འོང་། དེ་ངའི་ཁ་ཆེ་ཐབས་ཤེས་རེད། ཨིན་ཅག་ཁོང་ཚོ་མུ་མཐུད་ནས་འཕུར་རེད། ཨིན་ཅག་ལ་ཁོང་ཚོ་ཞིང་ཁ་ལས་ཀ་བྱེད་མཁན་འདུག་བ་ནས་མཐོང་རེད། ཨིན་ཅག་ཞིང་ཁ་ལས་ཀ་བྱེད་མཁན་ཚོ་གཅིག་པ་གཅིག་རྐྱང་ལ། ངང་པ་དེ་ཚོ་དཔེ་སྤྱང་ང་ལ་ལར། ཨིན་ཅག་རུས་སྦལ་འགྲེལ་བཤད་རྒྱག་དེ་ངའི་ཁ་ཆེ་ཐབས་ཤེས་རེད། ཨིན་ཅག་ས་ལ་མ་ཚ་ནས་ཤི་བ་རེད། ཚར་སོང་།